འོད་སྲུང་གི་ཆུང་མ་ཟེར་ན་འདྲ། འོད་སྲུང་ཁོང་གི་ལྕམ་སེར་སྐྱ་བཟང་མོ་ཟེར། ད་ཁོང་གི་ཡབ་དེ་དང་པོ་དེ་ལ་ཁོང་གི་ཡབ་དེ་དཔེ་ཕྱུག་པོ་ཡོད་རེད། རྒྱུ་ནོར་དཔག་ཏུ་མེད་པ་ཡོད་རེད། རྒྱུ་ནོར་ག་ཚད་ཡོད་རེད་ལབ་པ་ཡིན་ན། སྐབས་དེ་དུས་ཀྱི་ཕལ་ཆེར་དེང་སང་འདྲ་པོ་ཅིག་ཨི་ལོན་མཱ་སི་ཀི་འདྲ་པོ་ཅིག་ཡིན་ས་རེད། ཨི་ལོན་མཱ་སི་ཀི། སྐབས་དེ་དུས་རྒྱ་གར་གྱི་ཨི་ལོན་མཱ་སི་ཀི་འདྲ་པོ་ཅིག་ཡིན་ས་རེད། སྐབས་དེ་དུས་རྒྱ་གར་ལ་རྒྱལ་ཁབ་16ཡོད་རེད། རྒྱལ་ཁབ་16གི་ནང་ལ་ཁོ་རང་ཕྱུག་པོ་ཆེ་ཤོས་རེད། ཁོང་ལ་འགྲན་ཟླ་ཆོག་ཐུབ་མཁན་གྱི་ཕྱུག་པོ་སུ་ཡང་ཡོད་མ་རེད། ད་འོ་ན་ཁོ་ལ་རྒྱུ་ག་ཚད་ཡོད་རེད་ལབ་ན་དཔེ་ཆ་བཞག་པ་ཡིན་ན། སྐབས་དེ་དུས་མ་ག་དྷའི་གི་རྒྱལ་ཁབ་ཀྱི་རྒྱལ་པོ། སྐབས་དེ་དུས་ཀྱི་མ་ག་དྷའི་རྒྱལ་པོ་ད་ཡང་དེ་མ་རེད། དེ་ཡིན་ན་ཕྱིས་སུ་མ་ག་དྷའི་རྒྱལ་པོ་དེ་སུ་རེད་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོ་རེད་བ། ཕྱིས་སུ་མ་ག་དྷའི་རྒྱལ་པོ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ལས་ཁོ་ལྡབ་མང་པོའི་ཕྱུག་ཡོད་རེད། ཕྱུག་ལུགས་ཕྱུག་སྟངས་ག་འདྲ་རེད་ཟེར་ལབ་ཡིན་ན། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡང་ཞིང་ཁ་རྨོ་ཆས་ཀྱི་ཐོང་གཤོལ་ཟེར་ཡོད་རེད་བ། ཞིང་ཁ་རྨོ་དུས་ཙང་ཐོང་གཤོལ་ཟེར་ཡོད་རེད་བ། ཐོང་གཤོལ་གསེར་གྱི་ཐོང་གཤོལ་1000ཐམ་པ་ཡོད་རེད། 1000། འོད་སྲུང་གི་ཡབ་དེ་གི་འོད་སྲུང་གི་ཡབ་དེ་ལ་ཁོ་རང་རྒྱལ་པོ་ལ་བརྩི་བཀུར་ཞུ་ཡག་ཆེད་དུ་ཁོ་རང་99མ་གཏོགས་མ་ག་རེ་ཟེར་999མ་གཏོགས་མ་གསོལ་རེད། གཞན་མ་གཏོགས་ཁོ་དེ་ལས་མང་ང་ཡོད་རེད། ཡིན་ན་ད་རྒྱལ་པོ་ཡིན་དུས་ཁོ་ལ་བརྩི་བཀུར་ཞུ་ནས་ཁོ་ལ་1000ཡོད་དུས་ང་ལ་1000ཡོད་ན་དེ་ཡག་པོ་ཡོད་ས་མ་རེད་བསམ་གྱི་ཁོས་999མ་གཏོགས་གསོལ་ཡོད་མ་རེད། གཞན་མ་གཏོགས་ཁོ་རྒྱལ་པོ་གཟུགས་ཅན་སྙིང་པོ་ལས་ཁོ་འབྱོར་པ་ཆེ་ཡོད་རེད་བྱས་བྱས། ད་ལྟ་དེ་རྒྱ་ནག་གི་ཆོས་འབྱུང་རྙིང་པ་དེ་ནང་གསུངས་བཞག་ད་སྤྱིར་བཏང་གི་ཁོ་ཕྱུག་པོ་ཞེ་པོ་ཡོད་པ་བྱས། འོད་སྲུང་གི་ཡབ་དེ་ཕྱུག་པོ་ཞེ་པོ་ཡོད། ཕྱུག་པོ་ཞེ་པོ་རེད། ཡིན་ན་ཡང་ཁོང་ཆང་ས་བརྒྱབ་རྒྱུན་རིང་པོ་སོང་ལ་ཡང་བུ་ཡང་སྐྱེས་ཡོད་མ་རེད། བུ་མོ་ཡང་སྐྱེས་ཡོད། དེ་མ་སྐྱེས་དུས་ཨ་ནི་ཁོང་གིས་ལྷ་ཐམས་ཅད་ལ་གསོལ་བ་བཏབ་རེད། ད་གང་ལྟར་ལྷ་མིང་ཐོགས་ཚད་ལ་རྒྱ་གར་གྱི་ལྷ་བརྒྱ་བྱིན་དང་ད་ག་རེ་ཡིན་ན་བི་ཤུ་ནུ་དང་ད་ག་རམ་དང་ག་རེ་ཡིན་ན་ད་ལྷ་མིང་ཐོགས་ཚད་ལ་གསོལ་བ་བཏབ་རེད། གསོལ་བ་བཏབ། བུ་དང་བུ་མོ་ཅིག་སྐྱེ་ཡག་ཡིན་ན་ནི་བུ་སྐྱེ་དགོས་ཡོད་ཀྱི་རེད་པ། ད་སྐྱེ་ཡག་གསོལ་བ་བཏབ་པ་རེད། མ་སྐྱེས་རེད། མ་སྐྱེས་དུས་ཨ་ནི་ཁོ་སེམས་པ་སྐྱོ་ནས་བསྡད་ཡིན་ཟེར་བ། ད་སེམས་པ་སྐྱོ་ནས། པེ་ཤག་ར་ཡོད། པེ་ཤག་ཟེར་ད་དེ་དུས་ད་པེ་ཤག་ར་ཡོད་མ་རེད། ད་ཡིན་ན་རྒྱུ་ནོར་ད་ཡོད། གསེར་དང་དངུལ་དེ་ཚོ་ཡོད། སྤུ་གུ་སྐྱེ་གི་མི་འདུག་ང་རང་རྒྱུད་པ་ཆད་འགྲོ་ས་རེད་བསམ། སེམས་པ་སྐྱོ་པོ་བྱས་བསྡད་དེ་དུས་ཙ་ནས། དེ་ནས་ཁོང་གི་ཨ་མ་དེ་གིས་ད་སོ་སོའི་སྤུ་གུ་དེ་སེམས་པ་སྐྱོ་པོ་བྱས་བསྡད་བསྡད་པ་དེ་མཐོང་བྱས། ཨ་ནི་ཨ་མས་ཀྱིས་ཁོ་ལ་ཡ་ད་ལམ་སྟོན་བྱས་པ་རེད། ཨ་མས་ག་རེ་ལབ་པ་རེད་ཟེར་ན། བུ། ང་རང་ཚོའི་གི་དེ་གླིང་གའི་ནང་ལོགས་ལ་སྐྱེད་མོས་ཚལ་ཡོད་རེད་པ། གླིང་གའི་ནང་ལོགས་ལ་ཤིང་ནྱ་གྲོ་དྷ་ཞིག་འདུག་ག་ཤིང་ནྱ་གྲོ་དྷ། དངོས་གནས་དྲང་གནས་ཀྱི་ཡལ་ག་དང་ལོ་འདབ་ཤིན་ཏུ་རྒྱས་རེད་པ། དེ་འདྲས་ཀྱི་དཔེ་ཤིང་ནྱ་གྲོ་དྷ་དམིགས་བསལ་ཞེ་པོ་ཅིག་གི་ཤིང་སྡོང་ཆེན་པོ་ཞེ་པོ་ཅིག་ཡོད། ད་བྱང་ཆུབ་ལྗོན་ཤིང་ཆེན་པོ་ཞེ་པོ་ཅིག་དེ་འདྲས་ཅིག་ཡོད་པ་ཡིན་དུས་ཙང་ན་ང་ཚོའི་གི་གྲོང་ཚོ་འདི་གི་མིང་ལ་ནྱ་གྲོ་དྷ་གི་གྲོང་ཞེས་བཏགས་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། ང་ཚོ་ལ་ཤིང་ཆེན་པོ་འདི་འདྲ་ཅིག་ཡོད་པ་ཡིན་ཙང་། བྱང་ཆུབ་ལྗོན་ཤིང་ཆེན་པོ་འདི་འདྲ་ཅིག་ཡོད་པ་ཡིན་ཙང་། དེ་གི་ནྱ་གྲོ་དྷ་གི་གྲོང་ཚོ་ཞེས་མིང་ཐོགས་དགོས་ཡ་རྒྱུ་མཚན་ཁོ་རང་ད་ག་རང་རེད། ཁྱོད་རང་གི་ཨ་ཕ་ལ་ཡང་སྔོན་མ་བུ་དང་བུ་མོ་གང་སྐྱེས་ཡོད་མ་རེད། ཁྱོད་རང་ནང་བཞིན་དེ་འདྲའི་དཀའ་ངལ་འཕྲད་པ་རེད། དེ་དུས་ཙང་ནས་ཁོང་གིས་ལྷ་བརྒྱ་སྟོང་མང་པོ་ལ་གསོལ་བ་བཏབ་རེད། དེ་ཡིན་ན་སྤུ་གུ་སྐྱེས་ཡོད་མ་རེད། མཐའ་མ་མཐའ་མ་དེ་ལ་ཤིང་ནྱ་གྲོ་དྷ་དེ་ལ་ཡང་གསོལ་བ་བཏབ་ནས་ཨ་ནི་ཁྱོད་རང་སྐྱེས་པ་རེད། ཁྱོད་རང་སྐྱེས་པ་རེད། བྱས་ཙང་ཁྱོད་རང་གི་མིང་ལ་ནྱ་གྲོ་དྷ་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན། ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་པ་ཡིན་ན་ཁྱོད་རང་ལ་ནྱ་གྲོ་དྷ་བཏགས་པ་རེད། དེ་འདྲ་ཡིན་དུས་ད་ཁྱོད་རང་ཨ་ཕས་བྱས་པ་ན་ཁྱོད་རང་ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་པ་སོང་། དེ་འདྲའི་བྱས་བྱས་ཨ་མས་ལབ་འདུག་དེ་ལབ་དུས་ཙང་ནས། དེ་ནས་འོད་སྲུང་གི་ཡབ་དེ་གི་ཡབ་ནྱ་གྲོ་དྷ། ཁོ་གི་ཨ་མས་བཤད་པ་ནང་བཞིན་བྱས་ནས་དེ་ནས་ཤིང་ནྱ་གྲོ་དྷ་དེའི་རྩར་ཕྱིན་བྱས། ཨ་ནི་སྤོས་སྤར། མེ་ཏོག་སྤར། ད་ག་འདྲ་འདྲ་མི་འདྲ་མཆོད་པ་འདྲ་མི་འདྲ་བཤམས་བྱས་ནས། དེ་ནས་ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་འདུག་ག་ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་ནས། ད་ང་ལ་ཡང་བུ་ཅིག་ཡོང་ཡ་སྐྱབས་འཇུག་གནང་རོགས་གནང་། གལ་སྲིད་ང་ལ་བུ་ཅིག་བྱུང་སོང་ན་ཁྱོད་རང་ལ་ལོ་རྟག་པར་རེ་བཞིན་མཆོད་པ་འདི་འདྲ་བ་ཕུལ་གྱི་ཡིན། ལོ་རྟག་པར་རེ་བཞིན་མཆོད་པ་འདི་འདྲ་ཕུལ་གྱི་ཡིན། རྒྱས་ཤིང་རྒྱས་པ་མཆོད་པ་ཕུལ་གྱི་ཡིན། གལ་སྲིད་བུ་སྐྱེས་མ་སོང་ན་ཁྱོད་རང་ཤིང་སྡོང་ཁོ་རང་རྩ་བ་ནས་བཅད་ནས་དུམ་བུ་དུམ་བུ་གཏུབ་ནས། རླུང་དང་ཉི་མ་ལ་བསྐམས་ནས་མཐའ་མ་དེ་ལ་མེ་བསྲེགས་བཏང་། མེ་ལ་བསྲེགས་བཞག་པའི་ཐལ་བ་ཁོ་རང་ཆུ་ལ་བསྐུར་བཞག་ཡིན་ལབ་འདུག་ད་དེ་ང་ཚོའི་གི་བོད་པའི་གི་དགེ་སློང་མའི་རྣམ་འབྱེད་ནང་དེ་འདྲ་གསུངས་ཤིང་། བོད་འགྱུར་དགེ་སློང་རྣམ་འབྱེད། རྒྱ་འགྱུར་གྱི་དགེ་སློང་མའི་རྣམ་འབྱེད་ཏོག་ཙམ་མི་འདྲ་རེད་འདུག་དེ་བཤད་མི་དགོས་བྱས་པ། ད་ཤིང་ནྱ་གྲོ་དྷ་དེ་ལ་ལྷ་ཅིག་འདུག་ཤིང་གི་ལྷ། ཤིང་ནགས་གྲོ་དག་དེ་ཁོ་དེ་འདྲའི་པའི་ཤིང་དམིགས་བསལ་ཡོད་དོ། ད་ཁོ་ལ་ཡང་ཤིང་ནགས་གྲོ་དག་དེ་ལ་ལྷ་ཞིག་གནས་རེད་དོ། ལྷ་ཁོ་གཉོམ་ཆུང་ཅིག་རེད་དོ། ལྷ་གཉོམ་ཆུང་ཅིག་ནུས་པ་ཞེ་དྲག་མེད་བསྡད་ཀྱོག་ཅིག་དེ་འདྲའི་ཁོ་ལ་མཆོད་པ་ཕུལ་ཡ་དེ་ན་དཔེ་དགའ་འདུག་ད་མཆོད་པ་ཕུལ་ང་ལ་ཅིག་མཆོད་པ་ཕུལ་མཁན་ར་རག་སོང་བསམ། གསོལ་བ་བཏབ་མཁན་རག་སོང་བསམ་ཁོ་དཔེ་དགའ། ད་ཡིན་ན་ཡང་སྡིགས་ར་བཏང་རོགས། ཁྱོད་རང་གི་ཁ་ནས་ཡ་ངའི་བསམ་དོན་འགྲུབ་པ་སོང་ཁྱོད་རང་ཏག་ཏག་བཟོ་གི་ཡིན་ལ། དེ་ཁོ་དེ་ལ་སྐྲག་འདུག་ཁོ་སྐྲག་འདི་བྲམ་ཟེ་འདི་གིས་ང་དཔེ་གནས་ས་བརྟེན་ས་མེད་པ་བཟོ་ས་རེད་བསམ་ཁོ་སྐྲག་འདུག་ད་ཁོ་ལ་སྐྲག་ཡིན་ན་ད་ཁོ་ལ་ནུས་པ་ཡོད། བྲམ་ཟེ་དེ་ལ་སྤུ་གུ་སྤྲད་ཡག་ཁོ་ལ་ནུས་པ་ཡོད། ནུས་པ་མེད་དུས་ཙང་ད་ཁོ་རང་གི་མགོ་ལ་བཏང་མཁན་ཁོ་རང་གི་བོ་སི་འདྲ་པོ་དེ་ཁོ་རང་གི་དཔོན་པོ་འདྲ་པོ་དེ་སུ་རེད་ཟེར་ན་རྒྱལ་ཆེན་རིགས་བཞི་རེད། རྒྱལ་པོ་ཆེན་པོ་སྡེ་བཞི། རྒྱལ་པོ་ཆེན་པོ་སྡེ་བཞི་ཡིན་དུས་རྒྱལ་པོ་ཆེན་པོ་སྡེ་བཞིའི་སྐུ་མདུན་ལ་སོང་འདུག་ག་ཁོ། རྒྱལ་པོ་ཆེན་པོ་སྡེ་བཞིའི་སྐུ་མདུན་ལ་ཕྱིན་བྱས། ཨ་ནི་སྐྱིད་སྡུག་ཞུས་འདུག་ད་ང་ལ་དེ་འདྲའི་པའི་དཀའ་ངལ་འཕྲད་འདུག་ད། དཀའ་ངལ་འཕྲད་ཀྱི་འདུག་ད་སྤུ་གུ་སྐྱེ་རོགས་བྱེད་ལབ་ཀྱི་འདུག་ངས་ནི་སྤུ་གུ་སྤྲད་ཐུབ་ས་མ་རེད། སྤུ་གུ་སྤྲད་ཡག་ནུས་པ་མེད། ད་སྤུ་གུ་མ་སྤྲད་ན་ནི་ང་གནས་ས་ཆགས་ས་མེད་པ་བཟོ་ས་རེད། སྐྱིད་སྡུག་ཞུ་དུས་ཙང་ནས། ད་རྒྱལ་པོ་ཆེན་པོ་སྡེ་བཞི་རེ་རེ་བཞིན་དུ་ཁོ་ཕྱིན་འདུག་ད་རྒྱལ་པོ་ཆེན་པོ་སྡེ་བཞི་ག་སུའི་རྩ་ལ་ཕྱིན་པ་ཡིན་ན་ཁོ་ཚོས་ག་རེ་ལབ་འདུག་ཟེར་ན། བུ་དང་བུ་མོ་གང་སྐྱེས་མ་སྐྱེས་ཟེར་ཡ་དེ་སོ་སོ་རང་རང་སོ་སོའི་ལས་ལ་རག་ལས་པ་རེད་མ་གཏོགས་ང་ཚོས་གང་གང་བྱེད་ཐུབ་མ་རེད། ང་ཚོས་གང་གང་བྱེད་ཐུབ་མ་རེད། ད་ཡིན་ན་ཡང་ཁོ་རང་གི་ཤིང་གི་ལྷ་དེ་གིས་ཨུ་ཚུགས་ཞེ་པོ་བརྒྱབ་པ་ཡིན་དུས་ཙང་ན་དེ་ནི་རྒྱལ་པོ་ཆེན་པོ་སྡེ་བཞི་དེ་གིས་ཨ་ནི་ཁོ་ཚོའི་གི་ལྷ་དབང་བརྒྱ་བྱིན་ལ་ཞུ་རོགས་བྱེད་དོ། ལྷ་དབང་བརྒྱ་བྱིན་ལ་ཡང་རིམ་པ་མཐོར་ཕྱིན་གནས་ཚད་མཐོར་ཕྱིན་ལྷ་དབང་བརྒྱ་བྱིན་སྐུ་མདུན་ཕྱིན་བྱས་ད་ཤིང་གི་ལྷ་དེ་ལ་འདི་འདྲའི་དཀའ་ངལ་འཕྲད་འདུག་ད་ཅིག་སྐྱབས་འཇུག་གནང་རོགས་བྱེད་ཞུས་འདུག་ལྷ་དབང་བརྒྱ་བྱིན་གྱིས་ད་གིན་གོང་རྒྱལ་པོ་ཆེན་པོ་སྡེ་བཞིས་བཤད་པ་ནང་བཞིན་བྱས་བྱས་འོ་ད་འདི་བུ་དང་བུ་མོ་གང་སྐྱེས་མ་སྐྱེས་ཟེར་ཡ་དེ་རང་སོ་སོའི་ལས་ལ་རག་ལས་མ་གཏོགས་ཅིག་ངས་བཟོ་བཞག་གང་གང་ཡོད་མ་རེད་ལབ། ད་དེ་འདྲའི་བྱས་ནས་ལན་བརྒྱབ་བསྡད་པའི་སྐབས་ལ་ཡ། སྐབས་དེ་དུས་ཙང་ནས་ལྷ་དབང་བརྒྱ་བྱིན་གྱི་འཁོར་གྱི་ནང་ལ་ཡང་འོད་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། འོད་ཆེན་པོ། འོད་ཆེན་པོ་བྱུང་དུས་ཙང་ནས་ཨོ་བརྒྱ་བྱིན་གྱིས་ལམ་སང་རྒྱལ་པོ་ཆེན་པོ་སྡེ་བཞི་ལ་ཡ། ཨོ་ད་ཁྱེད་རང་ཚོ་སྔོན་ལ་མ་འགྲོ། འོད་ཆེན་པོ་ཅིག་འོང་སྟངས་དེ་ལ་བརྟེན་བསྡད་ན། ད་ལྟ་དེ་གཟུགས་ཁམས་ཡོད་རེད། གཟུགས་ཁམས་ཀྱི་དེ་ནི་ཚངས་པ་ཆེན་པོ་དེ། གཟུགས་ཁམས་ཀྱི་ཚངས་པ་ཆེན་པོ་དེ་མར་སླེབས་བསྡད་ཡོད་ས་རེད། ཚངས་པ་ཆེན་པོ་དེ་ཕེབས་ཡོད་པ་ཏན་ཏན་ཕེབས་ཡོད་ས་རེད། སྔོན་ལ་ཁྱེད་རང་ཚོ་མ་འགྲོ་ཟེར། ངས་ཚངས་པ་ཆེན་པོ་ལ་ཅིག་ཞུ་དགོས། ད་བརྒྱ་བྱིན་གྱིས་ལབ་པ་ནང་བཞིན་ཚངས་པ་ཆེན་པོ་དེ་ཁོ་དེའི་ཉིན་མོ་དེར་བརྒྱ་བྱིན་གྱི་འཁོར་གྱི་ནང་ལོགས་ལ་ཁོ་སླེབས་བསྡད་ཡོད་ས། སྤུ་གུ་ཆུང་ཆུང་གཞོན་ནུའི་ལང་ཚོ་ཅན་འདྲ་པོ་དེ་འདྲ་ཅིག་བྱས་བྱས་སླེབས་བསྡད་ཡོད་རེད། ད་དེ་ལ་ཡང་བརྒྱ་བྱིན་གྱིས་ཨ་ནི་ཚངས་པ་ཆེན་པོ་ལ་སྐྱིད་སྡུག་ཞུས་འདུག་སྐྱིད་སྡུག་ཞུས་ནས་ད་ཤིང་གི་ལྷ་དེ་འདི་འདྲའི་གི་དཀའ་ངལ་འཕྲད་འདུག་དེ་ནས་ཁྱེད་ཚངས་པ་ཆེན་པོ་ཡིན། ད་ཁྱེད་ཅིག་ཐབས་ཤེས་བྱ་མི་འདུག་ཟེར། ད་ཚངས་པ་ཆེན་པོ་དེ་གི་བསམ་བློའི་ནང་ལོགས་ལ། ད་ངས་བུ་དང་བུ་མོ་སྤྲད་ཐུབ་ཡག་གི་ནུས་པ་ང་ལ་མེད། མེད་དེ་ཡིན་ན་ཡང་ང་ལ་དེ་འདྲའི་ནུས་པ་མེད་ཟེར་ལབ་པ་ཡིན་ན་ང་ཚངས་པ་ཆེན་པོ་ཡིན་དུས་ཙང་ནས་དེ་གི་མིང་ལ་སྐྱོན་རྒྱག་ད་ཡིན་ནའི་སྤྲད་ཀྱི་ཡིན་ལབ་ན་ནི་ང་ལ་དེ་ནུས་པ་ཡོད་མ་རེད་བསམ་བྱས་དེ་ཁོ་མགོ་བདེ་པོ་འཁྲབ་བྱས་ཁོས་ག་ལབ་ཙང་ང་འཇིག་རྟེན་གྱིས་སྐྱེས་པ་མ་རེད་ཟེར། འཇིག་རྟེན་ངས་སྐྱེས་པ་ཡང་མ་རེད། འཇིག་རྟེན་དེ་ངས་བཟོས་བཞག་པ་ཡང་མ་རེད། འཇིག་རྟེན་གྱིས་ང་བཟོས་བཞག་པ་ཡང་མ་རེད་བྱས་བྱས་ལན་དེ་འདྲས་ཅིག་བརྒྱབ་ནས་ད་གར་ཤོར་བྱས་ལན་འབྲེལ་མེད་ཅིག་བཏབ་འདུག་དེ་འཁྲབ་དུས་ད་བརྒྱ་བྱིན་གྱིས་དེ་གར་ཤོར་ཁོ་རང་ལ་ཡང་བསྐྱར་ཚངས་པ་ཆེན་པོ་དེ་ལ་ཞུས་ཤིག་ད་དེ་འདྲས་ཡིན་ན་ད་ཁྱེད་སྔོན་ལ་ཕར་ཕེབས་ནས། ཁོ་རང་ཚངས་པ་ཆེན་པོའི་བསྡད་ས་ལ་ཕར་ཕེབས་ནས་ཡང་དེ་བ་གལ་སྲིད་ལྷ་འཆི་རན་པའི་ལྷ་དེ་འདྲས་ཤི་འགྲོ་བྱེད་དེ་ངེས་དེ་ལྷ་ཡི་གནས་ནས་མར་འཕོས་ནས་ཅེ་རུ་ཤི་རན་པའི་ལྷ་དེ་འདྲས་ཡོད་རེད་པ། ལྷ་འཆི་རན་བསྡད་པ་དེ་འདྲས་གཟིགས་སོང་ན། དེ་ཚོ་ལ་ཡང་བྲམ་ཟེ་འདི་གི་ཁྱིམ་ལ་སྐྱེ་བ་ལེན་དགོས་ཡག་བཀའ་གནང་རོགས་གྱིས་ཞུས་འདུག་དེ་ཞུ་དུས་ཙང་ནས་བྲམ་ཟེ་ཆེན་པོས་ད། ཚངས་པ་ཆེན་པོས་ག་རེ་ལབ་འདུག་ཟེར་ན། ད་ཁྱོད་རང་དེ་འདྲས་ཡིན་ན་ད་ཁྱོད་རང་གིས་འདི་ཅིག་བཏང་ན་འགྲིག་གི་རེད་བ། ཁྱོད་རང་གིས་ལྷ་ཞིག་མར་བཏང་བཞག་ན་འགྲིག་གི་རེད་བ་ལབ་འདུག་ག་ཨ་ནི་བརྒྱ་བྱིན་གྱིས་དེ་ད་ངས་ལྷ་ཅིག་བཏང་ན་འགྲིག་ད་འགྲིག་གི་འདུག་དེ་ཡིན་ན་ཡང་བྲམ་ཟེ་དེ་ད་ལྟ་དེ་འོད་སྲུང་ཆེན་པོའི་གི་ཡབ་བྲམ་ཟེ་དེ་ཁོ་ནུས་པ་ཆེན་པོ་ཅིག་བསོད་ནམས་ཆེན་པོ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ངའི་རྩ་ལ་ཡོད་པའི་ལྷ་དེ་ཚོ་ནུས་པ་ཆུང་དྲགས་ནས་སྐྱེ་བ་རྩ་ནས་ལེན་ཕོད། བྱས་ཙང་ད་ཁྱོད་དེ་ཚངས་པ་ཆེན་པོ་རེད། ཁྱོད་རང་བསྡད་སའི་གི་ཚངས་པ་ཆེན་པོ་ཡ་ཁོ་ལྷ་གི་གོ་གནས་ར་མཐོན་པོ་གཟུགས་ཁམས་ཀྱི་ལྷ་ཡིན་ཙང་ཁྱེད་རྣམ་པ་ཚོ་ཐབས་ཤེས་བྱ་རོགས་བྱེད་ལབ། ཚངས་པ་ཆེན་པོས་ཁས་ལེན་བྱས་ནས་ཁོ་རང་བསྡད་སར་ཕར་ལོག་བྱས། དེ་ནས་ད་ཁོ་རང་གི་ཚེ་ཟད་པའི་སྔ་ལྟས་བྱུང་བའི་གི་ཚངས་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་ཤག་དེ་མཐོང་དུས་ཙང་ནས་དེ་ལ་ཡང་ཚངས་པ་ཆེན་པོས་ག་རེ་ལབ་འདུག་ཟེར་ན། ད་ དེ་འཛམ་བུ་གླིང་ལ་ཡ་བྲམ་ཟེ་དེ་འདྲ་ཞིག་འདུག་དེའི་ཁྱིམ་ལ་ཡ་ཨ་ནི་སྐྱེ་བ་ལེན་དགོས། སྐྱེ་བ་ལེན་ན་ཡག་པོ་འདུག་ཞེས་དེ་འདྲའི་སྐད་ཆ་བཤད་འདུག་ཨ། ད་དེ་སྐད་ཆ་བཤད་དུས་ཙང་དེ་ཚངས་པ་དེ་དང་པོ་དགའ་མི་འདུག་ཁས་ལེན་བྱེད་མི་འདུག་དེ་ཁས་ལེན་བྱེད་མི་ཁས་ལེན་བྱས་མི་འདུག་ད་ཡིན་ན་ཡང་ཚངས་པ་ཆེན་པོ་དེ་གིས་ཡང་བསྐྱར་ཁོ་ལ་ཡ་ཨ་ནི་བསླབ་བྱ་བརྒྱབ་ནས། འོ་ད་ཁྱོད་རང་འཛམ་བུ་གླིང་འགྲོ་གི་རེད། འཛམ་བུ་གླིང་ལ་ཕྱིན་པ་ཡིན་ན་ཨ་ནི་དུས་ཚོད་མ་རིང་བ་ལ་ཡ་སངས་རྒྱས་འཇིག་རྟེན་དུ་བྱོན་གི་རེད། སངས་རྒྱས་འཇིག་རྟེན་དུ་བྱོན་དུས་དེ་དུས་ཁྱོད་རང་རབ་ཏུ་བྱུང་ནས་དེ་ནས་འབྲས་བུ་ཐོབ་གི་རེད། བྱས་ཙང་ད་ཁྱོད་རང་འགྲོ་གི་རེད་ཟེར་ལབ། འགྲོ་དགོས་རེད་ལབ་དུས་ཙང་ཨ་ནི་ཚངས་པ་དེ་གིས་ཨོ་ད་བྲམ་ཟེ་ཕྱུག་པོ་དེ་འདྲ་གི་ཁྱིམ་ལ་སྐྱེ། དེའི་སྟེང་ལ་ཁྱིམ་ཚང་དེ་སྤུ་གུ་གཅིག་པུ་འདྲ་པོ་དེ་ཡིན་པས་ན་ག་པར་རབ་ཏུ་བྱུང་བཅུག་གི་རེད། རབ་ཏུ་ཁོ་རང་བྱུང་བཅུག་གི་མ་རེད་ལབ། ལབ་དུས་ཙང་ཨ་ནི་ཚངས་པ་ཆེན་པོ་དེ་གིས་ཨ་ཁྱོད་རང་སྔོན་ལ་ཡ་སེམས་ཁྲལ་མ་བྱེད། ངས་ལབ་པ་ནང་བཞིན་སྔོན་ལ་ཁྱོད་རང་གིས་ངས་ལབ་པ་ནང་བཞིན་གྱིས། ཨ་ནི་དུས་ཚོད་ལ་ཐུག་དུས་ཙང་ནི་ངས་ཕ་མ་དེ་ཚོ་ལ་ཡ་སྐུལ་མ་བྱས་ཆོག་ཟེར་ལབ་འདུག་ག་དེ་ནས་གཞི་ནས་ཁོ་ཚངས་པ་དེ་གིས་ཁས་ལེན་བྱས་ནས་ཨ་ནི་འཛམ་བུ་གླིང་ལ་ཡ་སྐྱེ་བ་ལེན་ག་ཕྱིན་པ་རེད། ད་མདོར་ན་དོན་དག་རྡོག་རྡོག་བཤད་པ་ཡིན་ན། འོད་སྲུང་དེ་སྐྱེ་བ་སྔ་མ་དེ་ཚངས་པ་གཟུགས་ཁམས་ཀྱི་ལྷ་འདྲ་པོ་ཆགས་བསྡད་ཡོད་རེད། དེ་མར་འཛམ་བུ་གླིང་ལ་སྐྱེ་བ་ལེན་པ་རེད། དེ་རེད། དེ་ལྷ་གི་སྒྲུང་འདྲ་པོ་ཅིག་རེད་པ། ལྷ་གི་སྒྲུང་འདྲ་པོ་ཅིག་ད་མིའི་སྒྲུང་བཤད་ཡིན་ད། ད་མིའི་སྒྲུང་དེ་ག་རེ་ཟེར་ན། ད་གང་ལྟར་ཡང་ཁོང་གི་བྲམ་ཟེ་དེ་གི་སྐྱེ་དམན་དེ་ལ་སྤུ་གུ་འཁོར་བ་རེད། དུས་ཚོད་རིང་པོ་མ་ཕྱིན་པར་སྤུ་གུ་འཁོར་བ་རེད། སྤུ་གུ་འཁོར་དུས་ཙང་ནས་སྐྱེ་བ་སྔ་མོ་རྒྱ་གར་གྱི་ལུགས་སྲོལ་ལ་ཡ་སྤུ་གུ་དེ་བུ་ཡིན་དང་བུ་མོ་ཡིན་ལྟ་ཡག་ལ་ཡ་ཨ་ནི་ཕ་གིའི་གྲོད་ཁོག་རྐུ་ཟེར་མ་རེད་དེ་ཡ་གྲོད་ཁོག་གི་དེ་གཡས་པ་དེ་ལ་ཡ་ཤུགས་ཆེ་རེད། འདི་ལ་ཡ་ཡོད་པའི་བཟོ་འདྲ་ཤུགས་ཆེ་ཡོད་པ་ཡིན་ན་སྤུ་གུ་བུ་ཡིན་པའི་རྟགས་རེད་ཟེར་རུ་འདི་འདྲ་བཤད་ཡག་འདུག་ག་ཁོ་ཚོས་ཅིག་སྐྱེ་བ་སྔ་མོ་འཕྲུལ་ཆས་དེ་ཡོད་མ་རེད། དེ་ཡིན་ན་སྤུ་གུ་བུ་དང་བུ་མོ་གང་ཡིན་ཟེར་ཡག་དེ་ལ་ཡང་ཁོ་རང་ཚོ་བརྟག་དཔྱད་བྱས་ཡག་འདུག་བྱས་ཙང་ཕལ་ཆེར་སྤུ་གུ་བུ་འདྲ་བོ་ཅིག་འཁོར་དུ་ཡོད་ས་རེད་ཅེས་བྱས། ཨ་ནི་ཁོང་གི་སྐྱེ་དམན་དེ་གིས་བྲམ་ཟེ་དེ་ལ་ཞུས་འདུག་ག་བྲམ་ཟེ་དེ་ཞུས་དུས་བྲམ་ཟེ་དེ་དཔེ་དགའ་པོ་བྱུང་། དགའ་ཐག་ཆོད་ནས་དེ་ནས་ཁོ་རང་གི་སྐྱེ་དམན་དེ་ཁང་པའི་ཐོག་ཁའི་སྒང་ལ་ཡང་བསྡད་བཅུག་ད་དེ་ལ་ཡང་དཔེ་གདན་དང་དེ་ཚོ་ཚང་མ་གྲ་སྒྲིག་བྱས། གཟུགས་པོ་གྲང་མོ་དགོས་ན་གྲང་མོ་གི་ག་རེ་ཡོ་བྱད་དེ་ཚོ་གྲ་སྒྲིག་བྱས། ཚ་པོ་དགོས་ན་ཚ་བའི་ཡོ་བྱད་གྲ་སྒྲིག་བྱས། ད་ནང་བཞིན་སྨན་དང་སྨན་པ་ལ་སོགས་པ་གྲ་སྒྲིག་བྱས། ད་ནང་བཞིན་གྱི་དཔེ་ཁ་ལག་གང་འདོད་འདོད་དཔེ་ཚ་གྲང་སྙོམས་པོ་དེ་འདྲ་གྲ་སྒྲིག་བྱས། ད་ནང་བཞིན་གྱི་ད་ཁོ་རང་གི་སྐྱེ་དམན་དེ་ལ་ཡ་ཅིག་ག་རེ་ཟེར་རེད། སྐྱིད་པོ་ཡོང་ཡ་དགའ་པོ་ཡོང་ཡ་ཆེད་དུ་གོས་དང་རྒྱན་ཆ་ལ་སོགས་པ་མཛེས་པོ་དེ་འདྲ་མང་པོ་ཉོས་བྱས་མོ་ལ་ཡང་སྤྲད། ད་ནང་བཞིན་གླུ་དང་རོལ་མོ་རྡུང་མཁན་དེ་འདྲ་མང་པོ་མཉམ་དུ་བཞག་བྱས། མདོར་ན་ཁང་པའི་ཐོག་ཁའི་སྒང་དེ་ལ་རྦད་དེ་སྤུ་གུ་འཁོར་བ་ནས་བཟུང་སྟེ་མ་སྐྱེས་བར་དུ་ཁང་པའི་ཐོག་ཁའི་སྒང་ལ་མ་གཏོགས་ཁང་པའི་འོག་ལ་རྩ་ནས་འགྲོ་བཅུག་ད་ཁོ་སྤུ་གུ་རྩ་ནས་མ་འཁོར་དུས་ད་ད་རེས་ཀྱི་འཁོར་བའི་སྐབས་ལ་ད་དངོས་གནས་གཟབ་གཟབ་དཔེ་མེད་བྱས་ནས། ཁང་པའི་གི་འོག་ཤོད་ལ་རྩ་ནས་འགྲོ་བཅུག་མི་འདུག་རྦད་དེ་ཁང་པའི་ཐོག་ཁའི་སྒང་དེ་ལ་བཞག་ནས་དཔེ་གྲ་སྒྲིག་ཚང་མ་བྱས་ནས་བསྡད་བཞག་འདུག་བ། དེ་ལ་བཞག་ནས་ད་ཟླ་བ་8-9 ཙམ་ཕྱིན་པའི་རྗེས་ལ་ཡ་དེ་ནས་སྤུ་གུ་སྐྱེས་པ་རེད། ད་སྤུ་གུ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། དམིགས་བསལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སངས་རྒྱས་ལ་མཚན་བཟང་པོ་32ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་སྤུ་གུ་དེ་ལ་ཡ་རོ་སྟོད་སེང་གེ་ལྟ་བུ་ལ་སོགས་པ་དེ་འདྲའི་གི་མཚན་བཟང་པོ་བདུན་ཡོད་རེད། མཚན་བཟང་པོ་32ཀྱི་ནང་ནས་ཁོ་ལ་མཚན་བཟང་པོ་བདུན་ཡོད་རེད། གང་ལྟར་དེ་འདྲའི་གི་ཅིག་གཟུགས་པོ་གི་ཆགས་སྟངས་དེ་ཚོ་ཡིན་ནའི་མི་འདྲ་ཡོད་རེད། ད་སྤུ་གུ་སྐྱེས་ཡོང་དུས་ཙང་ནས་དཔེ་བྲམ་ཟེ་དེ་ཞེ་པོ་དགའ་བྱས། ད་སྐྱེས་པའི་བཙས་སྟོན་འམ་ཡང་ན་དེང་སང་འདྲ་པོ་ཅིག་ཡིན་པ་དེ་སྐྱེས་སྐར་གཏོང་དགོས་བསམ་འདུག་ག་ད་སྐྱེས་སྐར་གཏོང་དགོས་བསམ་དུས་ཙང་ད་དང་པོ་དེ་ལ་ག་རེ། དང་པོ་དེ་ལ་ཤིང་ནྱ་གྲོ་དྷ་དེ་ལ། ད་ཤིང་དེ་ལ། ཤིང་དེ་གི་གཡས་གཡོན་ལ་ཡོད་དེ་གི་རྡོ་དང་བྱེ་མ་དང་ད་ནི་ས་ཕག་ལ་སོགས་པ་ད་དཔེ་ཏོག་ཙམ་རྡོག་རྡོག་ཏོག་ཙམ་ཡོད་ན་ཚང་མ་ལ་མེད་པ་བཟོས་བྱས་གཙང་མ་གཙང་རྐྱང་བཟོས། ད་ནང་བཞིན་གྱི་ཤིང་ཁོ་རང་གི་འཁྲིས་ལ་ཡ་ཙན་དན་གྱི་ཆུ་དེ་འདྲའི་གི་དཔེ་ཆུ་དེ་ཚོ་ཡིན་པ་ད་ག་ཆུ་དེ་འདྲའི་མ་གཏོར་བྱས་ཙན་དན་གྱི་ཆུ་ཁོ་རང་གཏོར་བྱས་ཆག་ཆག་བཏབ། མེ་ཏོག་སྣ་ཚོགས་པ་བཤམས། ད་ནང་བཞིན་སྤོས་ཕོར་གྱི་ནང་ནས་དྲི་བདུག་གདུགས་དང་རྒྱལ་མཚན་ལ་སོགས་པ་བསྒྲེངས། ད་ནང་བཞིན་ད་ཁོ་རང་ཚོའི་ནྱ་གྲོ་དྷ་ཟེར་ཡག་གི་གྲོང་གསེབ་ཡིན་ན་གྲོང་ཁྱེར་ཡིན་ན་དེའི་གི་སྒོ་བཞི་དང་ལམ་གྱི་བཞི་མདོ་དེ་ཚོ་ལ་ཡ་ཨ་ནི་སྤྲང་པོ་དེ་ཚོ་ལ་ཟས་དང་སྐོམ་དང་གོས་ལ་སོགས་པའི་སྦྱིན་པ་ཞག་པོ་བདུན་གསུམ་21གི་བར་དུ་དཔེ་སྦྱིན་པ་བཏང་། ད་ནི་ད་སྤུ་གུ་དེ་ལ་ཡ་མིང་བཏགས་དུས་ཙང་ནས་ཁོ་རང་ཚོའི་གི་ད་སྤུན་ཀྱག་ཚང་མ་ལ་འཛོམས་བྱས་ནས་ ཨ་ནི་བྲམ་ཟེ་དེ་གིས་ག་རེ་ལབ་འདུག་ཟེར་ན། ད་ངའི་གི་སྤུ་གུ་འདི་ལྗོན་ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་ནས་རྙེད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོའི་མིང་ལ་ཡང་ནྱ་གྲོ་དྷ་སྐྱེས། ནྱ་གྲོ་དྷ་ལས་སྐྱེས་པ། དངོས་གནས་བྱས་ན་མི་ལས་སྐྱེས་པ་རེད་བ། ཡིན་ན་ཡང་ད་དེ་ཤིང་ལས་སྐྱེས་པ་ཟེར་ལབ་ཤག་ད་ནྱ་གྲོ་དྷ་ལས་སྐྱེས་པ་རེད། ནྱ་གྲོ་དྷ་སྐྱེས་ཞེས་བྱས་མིང་བཏགས་པ་རེད། ད་དེ་ནས་ནྱ་གྲོ་དྷ་སྐྱེས་དེ་ག་ལེ་ག་ལེ་ཆེན་པོ་ཆགས་འདུག་སྤུ་གུ་དེ་ཆེན་པོ་ཆགས། ནྱ་གྲོ་དྷ་སྐྱེས་ཀྱི་ག་ལེ་ག་ལེ་ཆེན་པོ་ཆགས་དུས་ད་དེ་ནས་ཡི་གེ་བསླབ། དང་པོ་ཡི་གེ་བསླབ། ད་དེ་ནས་བྲམ་ཟེ་གི་ཁོ་རང་ཚོ་རིགས་འདི་བྲམ་ཟེ་ཡིན་ཙང་བྲམ་ཟེ་གི་ལུགས་སྲོལ་ཐམས་ཅད་སྦྱངས། དེ་ནས་ད་ག་ནང་བཞིན་གྱི་རིག་བྱེད་བཞི་དང་རིག་གནས་18་ལ་སོགས་པ་དེ་ཚོ་ཚང་མ་བསླབས་ནས་ཁོ་རིག་པ་རྣོན་པོ་ཞིག་ཆགས་འདུག་ད་རིག་པ་རྣོན་པོ་ཆགས་ནས་ད་ག་ལེ་ག་ལེ་ཆེན་པོ་ཆགས་ཡོང་དུས་ཙང་ད་ཉི་མ་གཅིག་ལ་ཡ་ཁོ་རང་གི་ཡབ་ནྱ་གྲོ་དྷ་དེ་གི་བསམ་བློའི་ནང་ལོགས་ལ་ད་ངའི་གི་རིགས་རྒྱུད་ནི་ཆེན་པོ་ཡིན། རྒྱུ་ནི་མང་པོ་ཡོད། ད་ཡིན་ན་ཡང་དང་པོ་སྤུ་གུ་སྐྱེ་ཡག་ལ་ཡ་ཁག་པོ་ཞིག་བྱུང་སོང་། སྤྱིར་བཏང་ང་ཚོ་བྲམ་ཟེའི་ལུགས་སྲོལ་ལ་ཡ་སོ་སོ་ལོ་48་མ་ལོན་གྱི་བར་དུ་ཅིག་ཚངས་སྤྱོད་བསྲུངས་ནས་དེའི་རྗེས་ལ་ཡ་མནའ་མ་བསུ་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་ཡིན་ན་ད་ངའི་བུ་འདི་ལ་དང་པོ་ནས་མནའ་མ་བསུས་ན་མ་གཏོགས་རྩ་ནས་འགྲིག་ས་མེད་ད། མ་གཏོགས་ཅིག་ད་རིགས་རྒྱུད་བསྲུངས་ན་མ་གཏོགས་རྩ་ནས་འགྲིག་ས་མེད་བསམ་ནས། ད་བུ་དེ་ལ་ལབ་འདུག་བ། ད་འཇིག་རྟེན་གྱི་འགྲོ་སྟངས་འམ་འཇིག་རྟེན་གྱི་ཆོས་ཉིད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཁྱོད་རང་ལ་མནའ་མ་ལེན་གྱི་ཡིན་ལབ་འདུག་དེ་ལ་ད་བུ་དེ་གིས་ང་ལ་མནའ་མ་ལེན་ག་རེ་བྱས་ཡིན་ཟེར། ང་རང་གི་རེ་བ་ལ་ཡ་ཤིང་ནགས་ཀྱི་དཀྱིལ་ལ་ཡ་ཕྱིན་བྱས་ཨ་ནི་དཀའ་ཐུབ་ལ་ཡ་གནས་ཡག་གི་རེ་བ་ཡོད། ད་ན་ནིང་སྔོན་མ་བཤད་པ་ནང་བཞིན་སྔོན་མ་རྒྱ་གར་མི་དེ་ཚོས་ཅིག་ཤིང་ནགས་དཀྱིལ་ནས་ཕྱིན་བྱས་དཀའ་ཐུབ་བསྟེན་ཡག་གི་ལུགས་སྲོལ་ཅིག་ཡོད་རེད་ཟེར་ལབ་ཡིན་པ། འོ་དེ་འདྲས་བྱེད་ཀྱི་ཡིན། དེ་འདྲས་བྱེད་ཡག་གི་འདོད་པ་མ་གཏོགས་ཆང་ས་རྒྱག་ཡག་འདོད་པ་མེད་ཟེར་ལབ། ཡིན་ན་ཡང་ཨ་ཕ་དེ་གིས་ཡང་ནས་ཡང་དུ་ད་ང་ཚོ་རིགས་རྒྱུད་མ་ཆད་པ་བྱེད་དགོས་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཆང་ས་རྒྱག་དགོས་རེད་ཟེར་བྱས་ཡང་ནས་ཡང་དུ་ལབ་དུས་ཙང་ནས་ཨ་ནི་བུ་དེ་གི་བསམ་བློའི་ནང་ལོགས་ལ་ཡིན་པས་ན་ད་ངའི་གི་ཅིག་ཕ་མའི་གི་བཀའ་ཡང་ནས་ཡང་དུ་བཅག་པ་ཡིན་ན་དེ་འགྲིག་ས་མ་རེད། ད་ཡིན་ན་ཡང་བུད་མེད་དང་མཉམ་དུ་བསྡད་འདོད་ནི་མི་འདུག་ད་དེ་འདྲ་ཡིན་དེ་གི་ཐབས་ཤེས་རེ་བྱེད་དགོས་འདུག་བསམ་བྱས། ད་ཁོང་ལ་ཐབས་ཤེས་རེ་ཅིག་རྙེད་འདུག་ག་རེ་རྙེད་པ་རེད་ཟེར་ན། ད་ཁོང་གི་ཡབ་ལ་ཡ། ཁོ་རང་གི་ཨ་ཕ་ལ་ཡ། ད་ཁྱེད་ལ་ང་ལ་ཡ། འཛམ་བུ་ཆུ་བོའི་གསེར་ཟེར་ཡ་དེ། འཛམ་བུ་ཆུ་བོའི་གསེར་ཟེར་ཡ་དེ་ག་རེ་ཟེར་ན། གསེར་ཏིག་ཅིག་དེ་འདྲ་པོ་ཅིག་ཟེར། ང་རང་ཚོ་དེང་སང་འདྲ་པོ་ཅིག་ནི་ལ་དེ་ལབ་དགོས་ག་རེ་ཟེར། རྒྱ་སྐད་ནང་ལ་玫瑰金ཟེར་མ་རེད། 玫瑰金ཟེར་ཡ་ཅིག་ད་གསེར་ཅིག་ཡོད་རེད་པ། གསེར་ཏིག་ཅིག་ག་རེ་ཟེར་དགོས། ཁ་དོག་ཅིག་དམར་ཤས་ཆེ་བ་རེ་ཅིག་ཡོད་རེད་པ། འོ་ད་དེ་འདྲས་ཀྱི་འཛམ་བུ་ཆུ་བོའི་གསེར་ཏོག་ཙམ་གནང་རོགས་གྱིས་ལབ་འདུག་ཨ་ནི་ཁོ་རང་ཨ་ཕ་ལ་ད་ཁོ་རྒྱུ་ཡོད་ཙང་ཁོ་ལམ་སང་གཉེར་པ་ཁོ་སྐད་བཏང་བྱས་ཁོ་ནྱ་གྲོ་དྷ་སྐྱེས་ལ་གསེར་ག་ཚོད་དགོས་ན་དེ་སྤྲོད་ཤོག་ལབ། དེ་ནས་ཁོང་གི་སྲས་དེ་ལ་ཡ་ད་གསེར་མང་པོ་ཐོབ་ཚར་དུས་དེའི་རྗེས་ལ་ཡ་ཁོ་རང་གི་ཨ་ཕ་ཧ་མ་གོ་བྱས་བྱས་མགར་བ་ཅིག་གསེར་གྱི་མགར་བ་མཁས་པ་ཅིག་སྐད་བཏང་བྱས་དེ་ལ་ཡ་གསེར་འདི་གི་བུད་མེད་ཀྱི་གཟུགས་བརྙན་ཡག་པོ་ཅིག་བཟོས་ཤོག་བུད་མེད་ཀྱི་ད་གཟུགས་བརྙན་འདྲ་བོ་སྐུ་འདྲ་འདྲ་བོ་ཅིག་ཡག་པོ་ཅིག་བཟོས་ཤོག་དེ་ནས་མགར་བ་དེ་གིས་ཕལ་ཆེར་མི་ཚེ་དང་མཉམ་པའི་བུད་མེད་ཀྱི་གཟུགས་བརྙན་ཅིག་བཟོས་ནས་བྱུང་བ་རེད། དེ་ནས་ཁོང་གི་སྲས་དེ་གིས་བུད་མེད་ཀྱི་གཟུགས་བརྙན་དེ་ཡབ་ལ་ཡང་སྤྱན་འབུལ་ཞུས་བྱས། ད་གལ་སྲིད་དངོས་གནས་དྲང་གནས་ཀྱི་ད་དཔེ་གསེར་གྱིས་བཟོས་བཞག་པའི་བུད་མེད་འདི་འདྲ་བ་དེ་འདྲས་ཀྱི་དཔེ་བུད་མེད་མཛེས་མ། ད་ག་ནང་བཞིན་གདོང་པ་ལ་ཡིན་ན་གསེར་གྱི་འོད་ཡོད་བསྡད་མཁན་འདི་འདྲས་ཀྱི་དཔེ་འོད་ཡོད་བསྡད་མཁན། འདི་འདྲས་ཀྱི་བུད་མེད་ཅིག་རག་སོང་ན་དེ་ངས་མནའ་མར་བསུ་གི་ཡིན། གཞན་མ་གཏོགས་མནའ་མ་མི་དགོས་ལབ་འདུག་ད་དེ་ཁོང་གི་ཐབས་ཤེས་རེད། ག་རེ་ཟེར་ན་ད་འདི་འདྲས་ཅིག་ད་རག་གི་མ་རེད་བསམ་འདུག་དྲན་འདུག་ཁོང་གིས། འདི་འདྲས་ཅིག་ད་རག་གི་མ་རེད། བྱས་ཙང་ངས་འདི་འདྲས་ཅིག་ལབ་བཞག་ན་ད་ཨ་ཕ་ལ་ཐབས་ཤེས་ཡོད་མ་རེད་བསམ་དྲན་འདུག་ད་ཨ་ཕའི་གི་བསམ་བློའི་ནང་ལོགས་ལ་ཡ་དེ། ཨ་ཕས་ག་རེ་བྱས་འདུག་ཟེར། ད་བསམ་བློ་བཏང་ཡ་བྱེད་དུས་ཁོས་ང་ཚོ་ལ་དཔེ་གཡོ་སྒྱུ་འཁྲབ་རེད། ང་ཚོ་ཕ་མ་ལ་བསམ་བློ་བཏང་མི་འདུག་འདི་འདྲའི་དཔེ་གསེར་གྱི་མདོག་ཡོད་བསྡད་མཁན། གསེར་ནང་བཞིན་གྱི་མཛེས་སྡུག་ཡོད་བསྡད་མཁན་ཟེར་ན་འདྲ་འདུག་མདོག་བཟང་པོ་འདི་འདྲ་ཡོད་བསྡད་མཁན། དེ་འདྲའི་ཅིག་གི་བུད་མེད་ཅིག་ག་པར་རག་གི་རེད། བསམ་ནས་ཁོ་སེམས་པ་ཡང་བསྐྱར་སེམས་པ་སྐྱོ་ནས་བསྡད་འདུག་པ། སེམས་པ་སྐྱོ་ནས་བསྡད་དུས་ཙང་ནས་ད་ཁོ་རང་བྲམ་ཟེ་ཆེན་པོ་ཡིན་དུས་ཙང་ནས་ཁོ་རང་ལ་སློབ་མ་མང་པོ་འདུག་བྲམ་ཟེའི་སློབ་མ་མང་པོ་འདུག་བྲམ་ཟེའི་སློབ་མ་དེ་ཚོས་ཀྱིས་ཨ་ནི་ཁོ་རང་གི་དགེ་རྒན་ཁོ་ཚོའི་དགེ་རྒན་དེ་དཔེ་སེམས་པ་སྐྱོ་པོ་བྱས་ནས་བསྡད་ཡོད་པ་མཐོང་ཡོང་དུས་ཙང་ནས། ཨ་ནི་ཁྱེད་དེ་འདྲའི་དཔེ་ཐུགས་སྐྱོ་པོ་གནང་དགོས་ཡ་རྒྱུ་མཚན་ག་རེ་རེད་ཞུས་དུས་ཙང་ནས་ཨ་ནི་ཁོང་གིས་ད་ཁོང་གི་བསམ་ཚུལ་ཁོ་རང་གི་སྐྱིད་སྡུག་ག་རེ་ཡིན་པ་དེ་སློབ་མ་དེ་ཚོ་ལ་བཤད་འདུག་པ། སློབ་མ་དེ་ཚོ་བཤད་དུས་ཙང་ན་ད་བྲམ་ཟེ་དེ་ཚོས་ད་ཁྱེད་རང་ཁྱེད་རྩ་ནས་སེམས་ཁྲལ་གནང་བ་མ་རེད། ང་ཚོ་ལ་ཐབས་ཤེས་ཡོད། ད་ཡིན་ནའི་སྔོན་ནས་ཁྱེད་ཀྱིས་ག་རེ་གནང་དགོས་འདུག་ཟེར་ན་གསེར་གྱི་སྐུ་འདྲ། འདི་འདྲ་བ་དེ་འདྲས་ད་དུང་གསུམ་གསུམ་བཟོ་རོགས་གནང་། གསུམ་བཟོ་རོགས་གནང་དང་བུད་མེད་དེ་འདྲས་ཅིག་ང་ཚོས་ཡིན་གཅིག་མིན་གཅིག་མཉེས་པ་བྱེད་ཀྱི་ཡིན་ཞུས་འདུག་བ། དེ་ནས་ཡབ་དེ་གིས་སློབ་མ་དེ་ཚོ་བཤད་པ་ནང་བཞིན་བྱས་ཅིག་སྐུ་འདྲ་ད་དུང་པའི་ཐོད་པ་གསུམ་བཟོ་བཅུག་ད་སྐུ་འདྲ་ཐོད་པ་གསུམ་བཟོ་ཚར་དུས་ཙང་ནས་ད་གོང་གི་སློབ་མ་དེ་ཚོས་ག་རེ་བྱས་པ་རེད་ཟེར་ན། ཁོ་རང་ཚོ་སློབ་མ་དེ་ཚོ་བགོ་བཤའ་བརྒྱབ་བྱས། སྐུ་འདྲ་བཞི་དེ་པའི་ཕྱོགས་བཞི་ལ་ཁུར་བྱས། ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་བགོ་བཤའ་བརྒྱབ། མི་ཁ་ཤས་ཤར་ལ་ཕྱིན། མི་ཁ་ཤས་ནུབ་ལ་ཕྱིན། མི་ཁ་ཤས་བྱང་ལ་ཕྱིན། འདི་བྱས་ནས་པའི་ཕྱོགས་བཞི་ལ་ཡར་ཕྱིན་ནས་པའི་ད་ལུང་པ་འདྲ་མི་འདྲ་གྲོང་དང་གྲོང་རྡལ་དང་གྲོང་ཁྱེར་མང་པོར་ཕྱིན་འདུག་གྲོང་ཁྱེར་མང་པོར་ཕྱིན། གྲོང་ཁྱེར་མང་པོར་ཕྱིན་ནས་ཁོ་ཚོས་ག་རེ་བྱས་འདུག་ཟེར་ན། གྲོང་ཁྱེར་ལ་ཕྱིན། གྲོང་ཁྱེར་གྱི་དཀྱིལ་ལ་ཡ་ཁྲོམ་ཡོད་རེད་བ། ཁྲོམ་པ་མི་འཛོམས་ཆེ་ས་དེ་འདྲའི་གི་དཀྱིལ་ལ་ཡ་སྐུ་འདྲ་དེ་ཕར་བཞག་བྱས། གསེར་གྱི་སྐུ་འདྲ་ཟེར་ན་འདྲ་འདུག་ད་བུད་མེད་ཀྱི་སྐུ་དེ་ཕར་བཞག་དེ་ལ་ཡ་ཨ་ནི་མེ་ཏོག་དང་བདུག་སྤོས་དེ་ཚོ་སྤར། དེ་ནི་དེའི་གཡས་གཡོན་ལ་རོལ་མོ་བརྡུངས་ནས། ད་རྒྱ་གར་འདྲ་མི་འདྲ་བརྡུང་ཡག་ཡོད་པ། རྔ་བརྡུང་རོལ་མོ་བརྡུངས་ནས། དེ་ནས་ཁྲོམ་པ་དེ་ཚོ་ལ་ཁོ་ཚོས་ག་རེ་བཤད་འདུག་ཟེར་ན། ཁྱབ་བསྒྲགས་བཏང་ནས། དེང་སང་ནང་བཞིན་ཁྱབ་བསྒྲགས་བཏང་ནས། སྐད་ཆེན་པོ་བརྒྱབ་ནས་ཁྱབ་བསྒྲགས་བཏང་ནས་ག་རེ་ལབ་འདུག་ཟེར་ན། ད་ཁྱེད་རང་ཚོས་ལྷ་མོ་འདི་ལ་མཆོད་པ་ཕུལ་དགོས་རེད། ལྷ་མོ་འདི་ལ་མཆོད་པ་ཕུལ་དགོས་རེད། ལྷ་མོ་འདི་ལ་མཆོད་པ་ཕུལ་ན་ག་རེ་ཡོང་གི་རེད་ཟེར་ན། རིགས་མཐོན་པོ་ལ་སྐྱེས་འགྲོ་གི་རེད། རིགས་མཐོན་པོའི་གི་མནའ་མ་ཆགས་ཐུབ་གི་རེད། ཁྱིམ་ཚང་ཡག་པོར་འགྲོ་ཐུབ་གི་རེད། ད་ནི་ཁྱོ་ག་སུ་ཡིན་ན་དེ་སོ་སོའི་ཁ་ལ་ཉན་པ་དེ་འདྲ་ཡོང་གི་རེད་ལབ་ནས་ད་དཔེ་ཅིག་བཤད་བཞག་དུས་ཙང་ནས། དེ་ནས་དེའི་གི་གྲོང་ཁྱེར་ལ་ཡོད་བསྡད་མཁན། གྲོང་གསེབ་ལ་ཡོད་བསྡད་མཁན་དེ་འདྲས་ཀྱི་དཔེ་དེ། ད་རྒན་མོ་ཟེར་ཡ་མི་འདུག་གཞོན་ནུ་མ་ཟེར་ཡ་མི་འདུག་ད་གང་ལྟར་བུད་མེད་ཚང་མ་ལོ་འཚང་ཁ་བརྒྱབ་ནས་སླེབས་འདུག་ག་ག་རེ་ཟེར་ད་དེ་དགོས་ཀྱི་ཡོད་རེད། བུད་མེད་ལ་དགོས་རྒྱུ་ཚང་མ་ལོ་དེ་ད་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། ད་ཁོ་ཚོ་ཚང་མ་འཚང་ཁ་བརྒྱབ་ནས་སླེབས་འདུག་འཚང་ཁ་བརྒྱབ་ནས་སླེབས། ད་སྐུ་འདྲ་དེ་ལ་གསོལ་བ་བཏབ་པ་རེད། ད་ཁོ་ཚོས་དེ་ག་རེ་བྱས་པ་ཟེར། ཁོ་ཚོས་སྐུ་འདྲ་དེ་ལ་བརྟེན་ནས་མི་སྐོང་དགོས། མི་ཚང་མ་འཛོམས་བཅུག་མི་ཚང་མ་འཛོམས་བཅུག་ནས་ད་མི་དེའི་ནང་ནས་བུད་མེད་ཚང་མ་འཛོམས་བཅུག་ནས། ད་དེའི་ནང་ལོགས་ནས་བུད་མེད་པའི་གསེར་གྱི་མདོག་ཅན་ཟེར་བ་མ་རེད་པ། ད་གང་ལྟར་ཅིག་མཛེས་སྡུག་ཅན་དེ་འདྲ་ཅིག་རྙེད་དགོས་རེད་པ། དེ་ནས་ད་ཁོ་ཚོས་ཁྱབ་བསྒྲགས་བཏང་ནས་དེ་ནས་བུད་མེད་ཚང་མ་འཛོམས་འདུག་ད་བུད་མེད་ཚང་མ་འཛོམས་དེ་འདྲ་བྱས་ནས་རྒྱུན་རིང་པོ་བྱས་པ་རེད་དེ། ད་ལྟ་ནཱ་འགྲོ་ཟླ་རྒྱས་ཀྱིས་བཤད་པ་ནང་བཞིན་གསེར་གྱི་མདོག་ཅན་གྱི་བུད་མེད་དེ་འདྲ་ཅིག་མ་རག་པ་རེད། མ་རག་དུས་ཨ་ནི་ཤར་དང་ལྷོ་དང་བྱང་གི་ཕྱོགས་ལ་འགྲོ་མཁན་ཡོད་རེད། ད་ད་གིན་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་བགོ་བཤའ་བརྒྱབ་པ་རེད་པ། ཤར་དང་ལྷོ་དང་བྱང་གི་ཕྱོགས་ལ་འགྲོ་མཁན་དེ་ཚོ་ལ་མ་རག་རེད། མ་རག་ནས་ཚུར་སླེབས་ནས་ཨ་ནི་བསམ་པ་འགྲུབ་མ་སོང་། བསམ་དོན་འགྲུབ་མ་སོང་བྱས་བྱས་ཨ་ནི་བྲམ་ཟེ་ནཱ་འགྲོ་ཟླ་ལ་ཡང་བཤད་པ་རེད། བཤད་དུས་ཙང་ཨ་ནི་བྲམ་ཟེ་ནཱ་འགྲོ་ཟླ་དེ་ཡང་བསྐྱར་སེམས་ཁྲལ་ཆེན་པོ་ཞེ་པོ་བྱུང་འདུག་བ། ད་ལྟ་དེ་འདྲས་ཅིག་རྙེད་ས་མ་རེད་བསམ་དྲན་འདུག་བ། ད་རེ་བ་མཐའ་མ་དེ་ག་རེ་ཡོད་ཟེར་ན། ནུབ་ལ་འགྲོ་མཁན་དེ་ཚོ་ལ་ཡང་རེ་བ་ཡོད། བྱས་ཙང་ནུབ་ལ་འགྲོ་མཁན་དེ་ཚོ་ལ་ཡང་ད་དེ་འདྲས་ཀྱི་གསེར་གྱི་མདོག་ཅན་གྱི་བུད་མེད་ཅིག་རྙེད་ཡོད་རེད་དང་རྙེད་ཡོད་མ་རེད་ཟེར་ལབ་ན། ད་དེ་རྗེས་མ་ཞུ་ཡ་བྱེད། ད་དེ་རིང་ཞུ་མི་དགོས་བྱས་རེད་བ། འོ་ད་འདུག་སེ་ཡིན།